ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་6དང་ཕྱི་ལོ་2022ལོའི་ཟླ་བ་8པའི་ཚེས་3རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབྱར་དུས་བོད་ཀྱི་སྐད་ཡིག་ཟབ་སྦྱོང་ཐོག་ལ་མཉམ་ཞུགས་གནང་མཁན་བོད་རིགས་གཞོན་སྐྱེས་རྣམས་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་ཀྱིས་ཉི་ཧོང་གི་ཨོ་ས་ཀ་གྲོང་ཁྱེར་ས་གནས་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་མཆོག་དང་མཇལ་འཕྲད་གནང་བའི་སྐོར། ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་31པ་ལེགས་གྲུབ་ཟིན་པའི་སྐོར། དགེ་བཤེས་བསྟན་འཛིན་རྣམ་གྲོལ་ལགས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལྟ་གྲུབ་སློབ་དཔོན་དུ་བསྐོ་གཞག་ལས་འཆར་ཞུས་པའི་སྐོར། ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་སའོ་པོ་ལོ་གྲོང་ཁྱེར་སེར་སྐྱ་མང་ཚོགས་ལ་ནང་པའི་སྒོམ་གྱི་ཉམས་ལེན་སྐོར་ལ་ངོ་སྤྲོད་གནང་བ། ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་ལས་རྣམས་ལ་བྱིས་པའི་ཀློག་རྩེད་དང་འབྲེལ་བའི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་བྱང་ཨ་རི་དང་ཡུ་རོབ་ཁུལ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབྱར་དུས་བོད་ཀྱི་སྐད་ཡིག་ཟབ་སྦྱོང་ཐོག་ལ་མཉམ་ཞུགས་གནང་མཁན་བོད་རིགས་གཞོན་སྐྱེས་རྣམས་ནས། དཔལ་ལྡན་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་། མང་གཙོའི་འཕེལ་རིམ་སྐོར། དེ་བཞིན་བཀའ་ཤག་སྐབས་16གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ཡང་གཞོན་སྐྱེས་ཁོང་རྣམས་ལ་གཟའ་འཁོར་སྔོན་མའི་ནང་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པས་བཀའ་ཤག་སྐབས་16གི་ལས་གཞི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་དང་འབྲེལ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས། ཚོགས་ཞུགས་གནང་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། སྤྱིར་བྱང་ཨ་རི་དང་ཡུ་རོབ་ཁུལ་ནས་འོང་བའི་བོད་རིགས་གཞོན་སྐྱེས་རྣམས་ལ་དབྱར་དུས་བོད་ཀྱི་སྐད་ཡིག་ཟབ་སྦྱོང་དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཁུལ་དེའི་ཨོ་ས་ཀ་གྲོང་ཁྱེར་ནང་གསར་འཛུགས་གནང་བའི་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་སྐུ་ཨ་རི་ས་ཝ་ཡུ་མ་ལགས་དང་མཇལ་འཕྲད་གནང་འདུག། ཉི་ཧོང་སྐུ་ཚབ་དོན་ཁང་དུ་མཇལ་འཕྲད་འདིའི་སྐབས་ལྕམ་སྐུ་ཨ་རི་ས་ཝ་ཡུ་མ་ལགས་ཀྱིས་འདི་ལོའི་ཕྱི་ཟླ་5པའི་ནང་ཨོ་ས་ཀ་ས་གནས་ཀྱི་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱིས་སྐུ་ཞབས་ཏ་ཀུ་ཅི་ཡོ་ཤི་ནོ་རི་ལགས་ཚོགས་པའི་ཚོགས་གཙོ་དང་ལྕམ་སྐུ་ཁོང་ཚོགས་གཞོན་དུ་བདམས་ཐོན་བྱུང་བའི་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་ལྕམ་སྐུ་མཆོག་གིས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གྱིས་བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་ཐབས་སུ་ཉི་ཧོང་ས་གནས་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། གཞན་ཡང་མཇལ་འཕྲད་སྐབས་ལ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ལྕམ་སྐུ་ཁོང་གིས་གཙོས་པའི་ས་གནས་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ལྕམ་སྐུ་ཁོང་ལ་ད་ལྟའི་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས། བོད་མིའི་སྒྲིག་འཛུགས་སྐོར་སོགས་ངོ་སྤྲོད་གནང་འདུག། ཉེ་དུས་སྤྱི་ཟླ་7པའི་ཚེས་18ནས་23བར་ཉིན་གྲངས་དྲུག་གི་རིང་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་31པ་དེ་སྐོང་ཚོགས་གནང་འདུག། ལྷན་ཚོགས་དེའི་ཐོག་ལ་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག། ཁོར་ཡུག། ཚན་རིག། འཕྲུལ་ཆས་སྤྱི་དང་ལྷག་པར་དུ་སྨན་རྩིས་དང་རྩི་ཤིང་རིག་པ་སོགས་ཀྱི་ཐ་སྙད་ཁྱོན་བསྡོམས་670ལྷག་གཏན་འབེབས་གནང་ཐུབ་པ་བྱུང་འདུག། སྤྱིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་ཡོང་སླད་རྒྱུན་སྤྱོད་དང་དེང་རབས་ཀྱི་ཐ་སྙད་རྣམས་གཅིག་གྱུར་གཏན་འབེབས་དགོས་གལ་ལ་གཟིགས་ཏེ། བཀའ་ཤག་སྐབས་13པའི་ལམ་སྟོན་འོག་ཕྱི་ལོ་2006ལོར་ཤེས་རིག་བརྡ་ཆད་ཚན་པ་འདི་ཉིད་གསར་འཛུགས་གནང་བ་ཞིག་རེད་འདུག། ཐ་སྙད་གཏན་འབེབས་ཟིན་པ་དེ་དག་མང་ཚོགས་ཁྲོད་ལ་གོ་རྟོགས་ཡོང་སླད་དཔེ་དེབ་སོགས་འདོན་སྤེལ་དང་། དེ་བཞིན་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་ནང་ལ་འཇོག་མུས་ཡིན་པ་མ་ཟད། བོད་ཀྱི་བརྙན་འཕྲིན་བརྒྱུད་སྐུའི་བླ་གཟའ་ནམ་ཡིན་ལ་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་ཞིག་ཀྱང་སྤེལ་མུས་ཡིན་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལྟ་གྲུབ་སློབ་དཔོན་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་སྒྲིག་གཞི་དགོངས་དོན་ལྟར་གནས་སྤོས་བཏང་རྗེས། ཚབ་གསར་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱུགས་བཞེས་ཀྱི་ལམ་ནས་འདེམས་སྒྲུག་གནང་རྒྱུའི་ཡོངས་གྲགས་གསལ་བསྒྲགས་སྤེལ་བ་བཞིན། དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ལྷ་རམས་དགེ་བཤེས་སྤྲུལ་སྐུ་བསྟན་འཛིན་རྣམ་གྲོལ་རིན་པོ་ཆེར་ཨང་རིམ་དང་པོ་ཐོབ་སྟེ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལྟ་གྲུབ་སློབ་དཔོན་དུ་བསྐོ་གཞག་གིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་དངོས་སུ་ལས་བཅར་ཞུས་འདུག། དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ནི་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། བོད་ནང་སློབ་གཉེར་གནང་རྗེས་ཕྱི་ལོ་1992ལོར་རྒྱ་གར་དུ་འབྱོར་ནས་སུ་ཇཱ་བོད་ཁྱིམ་སློབ་གྲྭར་འཛུལ་ཞུགས་དང་། དེ་ནས་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དུ་ཁྲི་འདོན་གནང་འདུག། ཕྱི་ལོ་2010ལོར་ལྷ་རམས་དགེ་བཤེས་ཨང་རིམ་དང་པོའི་གྲྭ་སྐོར་དམ་འཇོག་དང་། ཕྱི་ལོ་2011ལོར་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་སྒྲིག་ཞུགས་ཀྱིས་གསང་སྔགས་ཀྱི་རིག་པའི་གཞུང་ལུགས་དང་ལག་ལེན་རྣམས་སློབ་སྦྱོང་གནང་རྗེས། སྔགས་རམས་པའི་དགེ་བཤེས་དམ་འཇོག་ཨང་དང་པོ་བཞེས་གནང་བ་ཞིག་རེད་འདུག། ཕྱི་ལོ་2012་ལོ་མཇུག་ཏུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་རིན་པོ་ཆེ་མཆོག་ཐའེ་ཝན་དུ་གཞུང་འབྲེལ་རྒྱ་ཡིག་སློབ་སྦྱོང་དུ་བཏང་གནང་བ་ལྟར། ཐའེ་ཝན་ཀྲུང་དབྱང་སློབ་གྲྭ་ཆེན་མོ་དང་ཐའེ་པེ་དགེ་འོས་སློབ་གྲྭར་ཁྱོན་ལོ་2་རིང་རྒྱ་ཡིག་སློབ་སྦྱོང་གནང་འདུག། ཕྱི་ལོ་2015་ལོ་ལ་ཐའེ་ཝན་མཆོད་འོས་ནང་བསྟན་ཞིབ་འཇུག་ཁང་གི་གདན་ཞུས་ལྟར་ཞིབ་འཇུག་ཁང་དེར་ནང་ཆོས་དང་བོད་ཡིག་དགེ་རྒན་གྱི་འགན་བཞེས་ཏེ། ནང་ཆོས་ཀྱི་སློབ་ཚན་འདྲ་མིན་ཁྲིད་པ་དང་། ཕྱི་ལོ་2018་ལོ་ལ་ཐའེ་ཝན་ཞོན་ཙང་སློབ་གྲྭ་ཆེན་མོར་ཞིབ་འཇུག་སློབ་མའི་འཛིན་གྲྭར་ཚུད་དེ། ཕྱི་ལོ་2020་ལོར་རྒྱ་ཡིག་གི་ལམ་ནས་ཞིབ་འཇུག་སློབ་མའི་ལག་ཁྱེར་ཐོབ་ཡོད་པ་རེད། ཕྱི་ལོ་2021་ལོ་ལ་ཐའེ་ཝན་གཞུང་གི་ཆབ་སྲིད་སློབ་གྲྭ་ཆེན་མོའི་ཆོས་ལུགས་ཞིབ་འཇུག་སྡེ་ཚན་གྱི་འབུམ་རམས་པའི་འཛིན་གྲྭར་ཡིག་རྒྱུགས་འཕྲོད་པ་དང་། ཕྱི་ལོ་2022་ལོར་དོན་ཁང་གི་ལྟ་གྲུབ་སློབ་དཔོན་དུ་རྒྱུགས་སྤྲོད་བསྐོ་གཞག་བྱུང་སྟེ། ད་ལྟ་ལས་བཅར་ཞུས་པ་ཞིག་རེད་འདུག། ཟླ་བ་སྔོན་མའི་ཕྱི་ཚེས་3་ཉིན་བྷ་ར་ཟིལ་གྲོང་ཁྱེར་སའོ་པོ་ལོ་ནང་ཡོད་པའི་བོད་ཁང་གི་གོ་སྒྲིག་འོག་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ཁུལ་དེར་གནས་སྡོད་སེར་སྐྱ་མང་ཚོགས་ལ་ནང་པའི་སྒོམ་གྱི་ཉམས་ལེན་དང་སྟོང་ཉིད་སྐོར་ལ་ངོ་སྤྲོད་གནང་འདུག་པ་དང་། སྐབས་དེར་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་གཙོས་པའི་བྷ་ར་ཟིལ་གྱི་ཆོས་ཉམས་ལེན་པ་དང་སྨན་རྩིས་ཁང་གི་སྨན་རྩིས་སྐོར་སྐྱོད་ཚོགས་ཆུང་གི་ཚོགས་མི་རྣམ་པ་བཅས་ནས་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ལ་སྣེ་ལེན་ཞུས་འདུག། འདུ་འཛོམས་དེའི་ཐོག་ལ་སློབ་དཔོན་ལི་ཡ་ཌིག་སྐིན་ལགས་ཀྱིས་ཚོགས་བཅར་བ་ཡོངས་ལ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་ངོ་སྤྲོད་གསུང་བཤད་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྔོན་འགྲོའི་དགེ་རྒན་རྣམས་ལ་བྱིས་པའི་ཀློག་རྩལ་དང་འབྲེལ་བའི་ཟབ་སྦྱོང་གནང་འདུག། ཟབ་སྦྱོང་འདི་བཞིན་སྤྱི་ཟླ་7་པའི་ཚེས་25་ནས་27་དང་30་31་བཅས་ཉིན་གྲངས་བཞིའི་རིང་ལ་དྭགས་བོད་ཁྱིམ་སློབ་གྲྭའི་ནང་གོ་སྒྲིག་གནང་འདུག། ཟབ་སྦྱོང་ནང་ལ་ལ་དྭགས་བོད་ཁྱིམ་སློབ་གྲྭ་དང་བྱང་ཐང་ས་ཁུལ་ཧན་ལེ་དང་ཉོ་མ། སུམ་མདོ། ཨག་གླིང་། སྨན་བླ་བཅས་ཀྱི་ཡན་ལག་བོད་ཁྱིམ་སློབ་གྲྭའི་དགེ་རྒན་བཅས་ཁྱོན་སྔོན་འགྲོའི་དགེ་རྒན་23་དང་དཔེ་མཛོད་དོ་དམ་པ་བཞི་བཅས་མཉམ་ཞུགས་གནང་འདུག་ལ། ཟབ་སྦྱོང་དབུ་འབྱེད་དང་མཇུག་བསྡོམས་གཉིས་ཀའི་ཐོག་ལ་ལ་དྭགས་བོད་ཁྱིམ་སློབ་གྲྭའི་འགན་འཛིན་བསྟན་འཛིན་རབ་བརྟན་ལགས་དང་། སློབ་སྤྱི་ལྷུན་གྲུབ་རྣམ་རྒྱལ་ལགས་རྣམ་གཉིས་ཆེད་ཕེབས་གནང་སྟེ། སྔོན་འགྲོའི་དགེ་རྒན་སྤྱི་དང་ལྷག་པར་དུ་སྔོན་འགྲོའི་དགེ་རྒན་གསར་པ་ཚོ་ལ་བྱིས་པའི་ཀློག་རྩལ་གྱི་ཟབ་སྦྱོང་འདིའི་རིགས་དགོས་གལ་ཆགས་ཡོད་པ་གསུངས་འདུག། ཟབ་ཁྲིད་གནང་མཁན་ནི་ཤེས་རིག་ལས་ཁུངས་ཀྱི་དེང་རབས་ཤེས་ཡོན་ཚན་པའི་བསོད་ནམས་གངས་བཟང་ལགས་ཡིན་པ་དང་། ཟབ་སྦྱོང་སྐབས་ལ་སྔོན་འགྲོའི་སློབ་ཕྲུག་རྣམས་ལ་སློབ་ཁྲིད་ཀྱི་ཐབས་ལམ་བཟང་ཤོས་སུ་བརྩིས་པའི་སྙན་ངག་གྱེར་འདོན་དང་སྒྲུང་གཏམ་བཤད་རྒྱུ་སོགས་བྱིས་པའི་ཀློག་རྩལ་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་སློབ་ཁྲིད་གནང་འདུག་ལ། ཚོགས་བཅར་བ་རྣམས་ལ་ས་གནས་ཀྱི་དཔེ་མཛོད་ཁང་ཁག་ཅིག་ལ་ཡང་གཟིགས་སྐོར་དུ་ཁྲིད་ནས་བྱིས་པའི་ཀློག་རྩལ་དང་འབྲེལ་བའི་ལས་རིམ་ཁག་ཅིག་སྤེལ་འདུག། སྤྱིར་ཤེས་རིག་ལས་ཁུངས་ནས་བྱིས་པའི་ཀློག་རྩལ་དང་འབྲེལ་བའི་ཟབ་སྦྱོང་འདི་བཞིན་ཕྱི་ལོ་2014་ལོ་ལ་འགོ་འཛུགས་གནང་སྟེ། འདས་པའི་ལོ་བརྒྱད་དགུའི་རིང་ལ་སློབ་གྲྭ་ཆ་ཚང་གི་དམའ་རིམ་དང་སྔོན་འགྲོའི་དགེ་རྒན་རྣམས་ལ་བྱིས་པའི་ཀློག་རྩལ་དང་འབྲེལ་བའི་ཟབ་སྦྱོང་གནང་ཟིན་པ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།